ད་ང་གི་ཕ་ཡུལ་ང་ག་ནས་དེ་ཡིན་ཟེར་མོ་ཡིན། ད་ང་གི་ཨ་ནུ་ཕ་རྒྱུད་དེ་ཧྲ། ང་དེ་དཀར་མཛེས། དཀར་མཛེས་ནས་འདི་ཙི་དཀར་མཛེས་ད་དམ་པ་རྫོང་། ཧྲི་ཙི་ཤང་། སྒོ་རྫོང་གྲོང་། ང་གི་མིང་དེ་གཡུང་དྲུང་ཟེར། ད་ང་གི་ཨ་ནུ་དང་སྒྲུང་ནི་བཟང་གི་ཧྲ། ད་ནང་སྔ་སྒྲུང་ནི་ལ་དེ་ཕ་གོང་གསང་ཡང་ལྡན་ཟེར། ད་ཧ་རི་དེ་གོང་མ་གཅིག་ལ་བུ་མོ་གསུམ་ཡོད་ཟེར། ད་བུ་མོ་གསུམ་ད་མཛེས་ཀྱི་མཛེས་ར་ཧྲ། ད་ནི་ནང་བུ་མོ་དེ་གཅིག་ལ་དེ་མིང་དེ་གསལ་སྒྲོན་ཟེར། ད་བུ་མོ་བར་གི་དེ་ལ་དེ་ངེས་ལེགས་སྒྲོན་ཟེར། ད་བུ་མོ་ཁྲུ་ནང་ཁྲུ་དེ་ལ་དེ་གསལ་སྒྲོན་ཟེར། ད་ལྟ་ཨ་ནི་ཕ་གོང་གསང་ཡང་ལྡན་ཟེར་མི་འདི་ལ་དེ་རྫུ་འཕྲུལ་ནི་དེ་ད་རྫུ་འཕྲུལ་ཞིག་ཨ་ནི་རྫུ་འཕྲུལ་ཞིག་ཉ་ཅུ་ཉི་མ་ད་ཐ་མི་གི་རྫུ་འཕྲུལ་ཡ་ཐ་ནི་དེ་མགོ་བུ་དེ་གི་ལྷུང་ལྷུང་མི་དེ་གི་ལ་རྫུ་འཕྲུལ་ཡ་ཐ་ནི་དེ་ད་ལྟ་ནི་གོང་མ་གི་འཆང་ནི་ལྷུང་ལྷུང་ནི། ད་ལྟ་བུ་མོ་དེ་གཅིག་གི་དེ་ནི་ཚ་སི་ཐ་ནི་དེ་གསང་ཡང་ལྡན་ཚ་སི་ཐ་ནི་དེ་ད་ལྟ་ཕ་རྒན་ལ་ཧྲ་འགི་ལ་འབྲི་མི་དེ་གཅིག་པ་ལ་ཡ་ལྷུང་ལྷུང་མི་དེ་གཅིག་པ་ལ་ཡ། ད་ལྟ་གོང་མ་གི་ས་ལ་ད་ནང་ནི་ཚི་ཁྲི་ཧྲུའེ་སི། ད་ལྟ་ནང་ནི་ཁྲི་འགི་སི་ཐ་ནི་དེ་ད་གོང་མ་གི་ས་ལ་གསང་ཡང་ལྡན་ལ་དེ་ལྟ་ཅུ་དེ་མགོ་བུ་དེ་ལ་འགྲོ་ལ་ཁྲི་ཐ་ནི་དེ་ཆ་དེ་ཅི་དེ་ཡ་མི་ཡིན། ད་མགོ་བུ་དེ་གི་ས་ལ་དེ་ང་དེ་ལྷུང་ལྷུང་མི་ཡིན། ད་ལྷུང་ལྷུང་མི་ཡིན། ད་འགྲོ་ས་སི་ཀ་ཀི་ཐ་ནི་ནི་ད་དེ་གོང་མ་གི་བུ་མོ་ནང་ཁྲུ་དེ་གི་དེ་ནི་ལྷུང་ལྷུང་མི་དེ་དེ་མི་གི་ཕ་རྒན་ལ་ས་ལ་འདི་ད་ཨ་ནི་མ་བཞེས་ལ་བཞེས། ངི་རྒྱ་གི་འཆང་ནི་ཚེ་ཚེ་མི་དེ་འགྲོ་ན་རུ་ཀྱི་ཉེ་རྒྱུ་ནི་ཚེ་རིང་ག་སི་ཀ་ཀི་དེ་ཉ་མོ་རུ་སོ་རྒྱུ་མི་ཁྲག་ཅིང་དེ་འགྲོ་ཡི་ཐོག་ཐ་ནི་དེ་ནི་དེ་འཆང་ནི་ཚེ་ཚེ་མི་རུ་དེ་འགྲོ་མ་བཞེས་ལ་བཞེས། ད་ལྟ་མི་གི་ཕ་རྒན་གི་གོང་མ་ནི་གི་ས་ལ་བའི་ས་ལ་ད་དེ་འགྲོ་ལ་དེ་ནི་བཞེས་ཐ་ནི་དེ། ད་མི་རིགས་ཀྱི་འཆང་ནི་འགྲོ་ལ་ཚེ་ཚེ་མི་དེ་འགྲོ་དེ། ད་ལྟ་ཉ་ཅུ་ཉི་མ་རྒྱ་དེ་ཨ་ནི་བུ་མོ་ནང་རྒྱ་དེ་གི་གསལ་སྒྲོན་མི་གི་ཧྲུའུ་ཧྲུའུ་འགི་ཧྲུའུ་ཧྲུའུ་འགི་སི་ཐ་ནི་ནི་ཏོ་པོ་ཀི་དེ་ནི་དེ་པོ་ཧྲུའུ་འགི་སི་ཐ་ནི་ནི་འདུག་སོ་མི་ཁྲ་ཐ་མི་གི་དེ་ལ་ནི་མགོ་བུ་དེ་ལ་ཅུ་ནི་གསང་ཡང་ལྡན་ལ་ས་ལ་ཁྱེད་ཀྱི་ང་གི་འདུག་ལྟ་དེ་ཡི་ཁ་ཧྲུའེ་སི། ད་གསང་ཡང་ལྡན་གི་ས་ལ་ང་གི་འདུག་ལྟ་མི་ཁྲ་ད་ཁྱེད་ང་དེ་བ་འགྲོ་ལྟ་ཅོ་ལ་མ་འདུག་ལ་ཧྲུའུ་མ་ཧྲུའུ་མི་སི། ད་གསལ་སྒྲོན་མི་གི་དེ་མོ་མོ་མི་ཧྲ་ལ་ད་ད་དེ་མི་འདུག་བཞེས་ཡ་སི། ད་ལྟ་ད་གཞི་ཧྲུའུ་པོ་དེ་ཡུ་ངེས་ལེགས་སྒྲོན་མི་གི་ཧྲུའུ་ཧྲུའུ། ངེས་ལེགས་སྒྲོན་མི་གི་ཧྲུའུ་ཧྲུའུ་གི་སི་ཐ་ནི་ནི་ད་ལྟ་ཡུ་འདྲ་འགྲོ་འགྲོ་འགྲོ། གསང་ཡང་ལྡན་ལ་ས་ལ་ཁྱེད་ཀྱི་ང་གི་འདུག་ལྟ་དེ་ཡི་རྩིས་སི་མི་ང་ཨ་ནི་དེ་ཚེ་ཧྲུའུ་ཧྲུའུ་ལ་མི་བསྡད་ཡིས། ད་ལྟ་གསལ་སྒྲོན་མི་གི་དེ་ཐ་ནི་ནི་འདྲ་འགྲོ་འགྲོ་འགྲོ་ཡུ་ཧན་སི་གི་འགྲོ་མི་རེ་ཨ་ཉག་གི་འགྲོ་དེ་ཡུ་མི་གི་ལྟ་ཅོ་དེ་དེ་ལྟ་ཅོ་ལ་ཧྲུའུ་ཧྲུའུ། ད་ལྟ་ནང་ཡུལ་ནང་ཁུལ་རྒྱ་ཐ་ནི་འདི་ཏོ་ནང་ཁྲུ་པ་མི་མི་གི་དེང་ན་སྒྲོན་མི་པ་ཐ་ནི་འདི་ཧྲུའུ་ཧྲུའུ་པ་ཐ་ནི་འདི་ཐ་ཧེ་ཧྲི་འདྲ་འགྲོ་ཧ་ཨ་ཉག་ཉིག་གི་འགྲོ་ས་ལ་ཁྱེད་ང་གི་འདུག་ལྟ་དེ་ཡི་ཚི་ཅིང་ག་མི་སི་སིང་། དེ་ང་གི་འདུག་ལྟ་མི་ཁྲ་ཁྱེད་ང་མི་ཅོ་མི་སི་སི། དེ་ང་མི་ཅོ་མི་སི་སི་ཀ་ཀི་ཐ་ནི་འདི་ཐ། དེ་གི་ས་ལ་ཨོ་ང་ཁྱེད་ཅོ་གི་མ་ངུ་རྒྱ་དེ་འདྲ་འགྲོ་འགྲོ་འགྲོ་ཡི་ལང་དེ་མི་དེ། མི་སྐྱེ་སྲིད་འདྲ་འགྲོ་ཡི། ཆ་དེ་འདྲ་འགྲོ་འགྲོ་འགྲོ་ཡི་ཐ་ནི་དེ་ད་ང་གི་ཆ་ཅོ་གི་དེ་འགྲོ་གི། ང་ལ་སྟོང་ཆོག་མ་ཐོང་སི་དེ་འགྲོ་ལ་ཅོ་མི་ཉི་མི་ཡི། ངུ་རྒྱ་དེ་ལང་དེ། འགྲོ་ལ་ས་ནི་ལང་དེ་ཆུང་ཡག་མི་ཡི་དེ་འགྲོ་ཡི་ཐ་ནི་དེ། དེ་ནི་འགྲོ་ལ་མི་དེ་འགྲོ་ལ་ལྟ་ཅོ་གི་མ་མི། ད་དེ་འགྲོ་སི་ཀ་ཀི་ཐ་ནི་དེ། གསང་ཡང་ལྡན་མི་གི། ད་ལྟ་སི་ཀ་ཀ་དེ་ནི་བུ་མོ་དེང་ལ་སྒྲོན་ལ་ད་ཅུ་ཞིག་སྒོ་ཟིན། ད་ལྟ་སི་ཀ་ཀ་སྒོ་སི་ཀ་ཀ་ཐ་ནི་དེ་ཐ་དོ་དེ་ཐ་ནི་དེ་ཉ་ཅུ་ཉི་མ་ཅ་ཐ་ནི་དེ་དེང་ལ་སྒྲོན་དེང་ལ་སྒྲོན་མི་གི་དེ། དེ་དེ་ཁྲི་ལ་འགའ་ལ། མགོ་བུ་དེ་དེ་ཁྲི་ལ་འགའ་ལ། ནོ་ལ་ཚི་བེ་ཟིང་། ཙི་པེ་ཟིང་ག་སིག་ད་ནི་དེ། དེ་ཅུ་ཅུ་དང་ན་འགྲམ་ལ་དུ། མགོ་བུ་དེ་དུ་ཅུ་ཅུ་སྒོ་ཐ་ནི་དེ་ཐན། འགྲོ་ལ་ས་ནི་དུ་འགྲོ་ལ་སོང་ཐ་ནི་དེ་ཐན། དོ་ཙི་པེ་ཟིང་ག་སིག་ད་ནི་དེ། ཨ་ཉ་ཉི་གི་དེ། ས་ལ་དགྲ་དང་། ངེད་ལ་དགྲ་མེད་ཉིད་དེ་ཀ་སྟེང་འོག་གཏོང་གི། དེ་དེ། དེང་ལ་དགྲ་དང་། མགོ་བུ་མེད་ཉིད་དེ་ཐ་ཀི་ར་དེ་ནི། ལ་ཧོ། ཀི་ར་ཧོ་དེ་ནི་ཐ་ནི་དེ་མེད་ཉིད་དེ་དེ་ནི་ཙི་པེ་གཏོང་། ད་ཡི་དོ་དེ་འགྲོ་སི་ཀ་ཀི་ཐ་ནི་ནི། དོ་ཡུལ་དེ་མི་གི། མགོ་བུ་མི་གི། ནི་མགོ་བུ་ས་ཅི་མགོ་བུ་དེ་དེ་ཨ་དོ་ཀི་ཐ་འཇུ་ཞི་མགོ་བུ་དེ་དེ་ཅུ་ཞི་རྫུན་ཁྲིད་མི་དེ། ཕུ་གུང་། སང་ཡང་ལྡན། སང་ཡང་ལྡན་མི་གི་ཡུལ་རྫུན་ཁྲིད་ཡ་ཐ་ནི་དེ། ཆ་བོ། མི་རེ་ཀི་ཨ་ཉ་དེ་གཉིས་ཀི་གཏོང་སོ་དེ་ནི་དེ། ཙི་པེ་ཟི་སོ་དེ་ནི་དེ། ཆ་བོ་བུ་ཅུ། ད་དུང་ལ་དགྲ་དང་མེད་ཉིད་ཀྱི་དུང་ལ་གཏོང་སོ་དུང་ལ་དེ་ད་ཆ་བོ་བུ་མེད་ཅུ་དུ་འགྲོ་ལ་དེ། ད་དུ་འགྲོ་སི་ད་ནི་དེ། དོན་ཆང་ནུ་པ་ཐ་ནི་དེ་དེ་ཇི་ཧྲོ་བོ་དེ། ད་མི་རེ་ཀི་ཨ་ཉ་ཉིད་ཀྱི་ས་ལ་དེ། ཨོ་ད་རེ་དེ་དེ་ཉིད་ཀྱི། དེ་ནི་ཟི་སོ་དེ་ནི་དེ་ཆ་བོ་བུ་ལ་མ་ཐན་ད་དོ། ང་ཉིད་དེ་ད་རེ་དེ་དེ་ནི་ཟིང་ག་ས་ལ། མཚན་ལ་དེ་བྲིས་གོ་ཡེ་ཡེ་ཐ་ནི་དེ་ཇི་ཧྲོ་བོ་དེ་ཐན། ག་སི་ཀ་ཀི་ཐ་ནི་དེ་ཐ་ས་ག་དེ་ནི། དེ་ནི་དགྲ་དང་། མགོ་བུ་མེད་ཉིད་དེ་ནི་དེ་སོ་དེ་ནི། དེ་ནི་བུ་ཙི་པེ་ཟིང་གི། ད་དོ་དེ་ནི་ཙི་པེ་ཟི་ལ་སི་ཀ་ཀི་ཐ་ནི་ད་དོ་མེ་ཡིན། མགོ་བུ་དང་དེ་ནི་དགྲ་མེད་ཉིད་དེ་ཀི་སྟེང་དེ་ནི་ལང་གུ། ལང་གུ་ཟི་གཏོང་སི། ད་དོ། དེ་སི་ཀ་ཀི་ཐ་ནི་དེ་ཡུལ་མི་གི་རྫུན་ཁྲིད་ཡ་ཐ་ནི་ནི། བུ་གུང་སང་ཡང་ལྡན་མི་གི་རྫུན་ཁྲིད། རྫུན་ཁྲིད་ཡ་ཐ་ནི་དེ་ད་དོ། ཀི་ར་དེ་ནི་དེ་ཡུལ་ཆ་བོ་བུ་ཅུ། ད་དེ་གཉིས་དེ་འགའ་ཟིན། ད་དེ་གཉིས་དེ་འགའ་ཟིན་ད་དོ། དེ་བ་མོ་ནང་ཁྲུ་དེ་དེང་ན་དགྲ་མི་དེ་ད་དེ་འགྲོ་ལ་དེ་སི་ད་ནི་དེ་མིག་བཀྲུས་སི་དེ་ནི། ད་དེ་ནི་མིག་བཀྲུས་སི་ད་ནི་དེ་ད་དོ། མགོ་བུ་དེ་ཅུ། མགོ་བུ་དེ་ད་ཨ་དོ་དེ་ཅུ་རེ་དེ་ནང་རྫུན་ཁྲིད་མི་དེ། བུ་གུང་སང་ཡང་ལྡན་མི་གི། ཏོ་དེ། འགྲོ་ལ། ཏི་ཙི་ཁམ་དེ་ཅི་དེ། ཅོ་ཐ་ནི་དེ་དེ་ནི། ཙི་པོང་ནི་འགྲོ་ལ་མཁར་བ་སང་ཙི་ཙི་རྒྱུག་ཐ་ནི་དེ། ད་དེ་གི་རྟ་ཕྲུག་དེ་ཅི་ཁྲི་གྲངས་སི། ད་རྟ་ཕྲུག་དེ་ཅི་ཁྲི་ཐ་ནི་དེ། ད་མི་གི་དེ་དེ་ནི་དགྲ་གི། འགའ་ར་ཡི་ཡི་རྗེས་ལ་རྗེས་དྲུག་ད་མི་གི་དེ་ལ་དེ་ནི་དགྲ་ལ་འབའ་ཐ་ནི་དེ་ལོང་ཐ་ནི་དེ། ཨོ་ཧོ་དེ་ནི་དགྲ་དོ་དེ། ལང་མི་ར་སིང་ཆ་གི་དེ། རྟ་ཕྲུག་དེ་ཅི་ཁྲི་སིང་ནི། ས་ལ་དེ་འགྲོ་ལ་དེ་ནི་དགྲ་ལ་དེ་འགྲོ་སི། དེ་ནི་དགྲ་མི་གི་ནི་མ་ཡིན་སྙམ། ད་ཟ་སྤྲད་དྲང་། ད་སྤྲད་ཐ་ནི་དེ་ད་ཨོ་ཧོ་ཆ་གི་དེ་འདི་དེ་མི་ར་ལ་དེ་ཁུ་མོ་ཧྲ་རེ། དེ་མ་ནི་དེ་འདྲི་མི་དེ་ཚི་ནི་ཧྲ་སི་དེ་ད་ང་དེ་སྡུག་རུས་རྒྱལ་སོ་དེ་མ་སི། ད་དེ། སང་ཡང་ལྡན་མི་གི་དེ་ས་ནི་རོ་རི་ལ་འདི་ཡ། ད་མི་གི། ཨོ་ད་ཅང་ཉི་གི་ཨ་མི་ར་ལ་དེ་མི་ཧྲ་ཆོད། ད་ཆ། ཆ་གི་ང་ལ། དེ་མི་ཐ་ནི་དེ་ཧྲོ་པོ་ནང་ཉི་ཐ་ནི་དེ་ཅི་ཅེ། གི་ཕ་རྒན་གི་དེ་ནི་ནང་ནང་ཐ་ནི་དེ། ཆང་ནང་ཐ་ནི་དེ་འགྲོ་ལ། མི་སྣང་ལང་དུ་འཚོལ་སི་ཀ་ཀི་ཐ་ནི་ནི། ད་ཆ་གི་ང་ལ། ཚིག་བཏགས་བཅུག་མི་ཐ་ནི་དེ་ཐ་ཚིག་བཏགས་སི་ཐ་ནི་དེ་ཚིག་མ་པུ་དེ་ཐ་ང་ལ་མ་བཏགས་ཐ་ནི་དེ་ཐ། ད་དེ་ཉིད་ཆ་གི་ནི་དེ་ཆ་གི་ནི་ཨ་འགྲོ་ལ་རྟ་ཕྲུག་ཁྲིམས་དེ་དེ་ཉིད་ཐ་མི་ར་ལ་མི་ཧྲ་མི་སི། ད་དེ་འགྲོ་ཡེ་སི་ཀ་ཀི་ཐ་ནི་དེ་ཐ། དེ་བཞིན་ཧྲོ་པོ་དེ་ཐ་དེ་མི་མང་མང་པོ་ངོ་མ། རྒྱུ་སྡོད་མི་འགྲོ་མི་ཧྲི་མང་པོ་ཐ་ཐ་ཚང་རྒྱུ་མི་ལ། འགྲོ་ལ་ཕན་ཐོགས་ཧྲི་རྒྱུ་སྡོད་མི། དེ་འདྲ་མི་རང་རང་ལ་རྒན་རྒན་ལ་ཚང་མ་ལོང་དུ་དེ་ནི།